དེ་ཆོས་རིག་ལས་བསྡོམས་ཕྱིན་སོང་བ། ཆོས་རིག་གི་ཐོག་ལ་ཡ་འདི་གསུངས་ཡོང་དུས་ཙམ་པ་དངོས་གནས་དྲང་གནས་ང་རང་འདྲ་ཅིག་ཡིན་ན་རྔ་བ་གངས་རི་ལགས་ལ་ཡ་དཔེ་རྒྱབ་སྐྱོར་ཡོད། རྔ་བ་གངས་རི་ལགས་ཀྱིས་དངོས་གནས་མ་འོངས་པ་ང་ཚོའི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་དགོས་ཀྱི་མི་འདུག་ཅེས་གསུང་གི་མེད། ཡིན་པ་ཡིན་ན་མི་སྐྱ་སྐྱ་བོ་ཞིག་ཕེབས་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད། ད་ལྟའི་གི་ཨ་ནི་ང་རང་ཚོ་གི་སངས་རྒྱས་ན་བཟའ་ཆོས་སྐྱོང་དེ་དྲངས་ཏེ་མིག་དཔེ་ཡག་པོ་ཅིག་སྤེལ་ཐུབ་ཀྱི་མི་འདུག་ཞེས་རྔ་བ་གངས་རི་ལགས་ཀྱིས་གསལ་པོ་གསལ་རྐྱང་གསུངས་སོང་བ། ད་དེ་ང་རང་ཚོ་ཚང་མས་མཁྱེན་གསལ་ཡིན་པ། ང་ཚོ་ད་ལྟ་བར་དུ་གྲོས་ཚོགས་དེ་ལྟ་ནས་སླེབས་རེད་བ། ཆོས་བརྒྱུད་ཁག་གི་སངས་རྒྱས་ཀྱི་ན་བཟའ་ཆོས་སྐྱོང་དེ་ཚོ་གི་ཨ་ནི་ཡ་རབས་བཟང་སྤྱོད་ལ་གཅིག་གཟིགས་གནང་དང་། ཀུན་སྤྱོད་ལ་གཅིག་གཟིགས་གནང་དང་། མང་ཚོགས་ལ་ཡ་ཨ་ནི་གཅིག་མང་ཚོགས་ཀྱི་ལྟ་སྟངས་ལ་ཡ་ག་འདྲ་འདྲ་ཅིག་ཆགས་ཀྱི་འདུག་བ། ད་དུང་གོ་བ་བློ་བཟང་དཔལ་ལྡན་ལགས་ཁོ་རང་གིས་ག་རེ་གསུང་གི་འདུག་བས། ད་ལྟ་སྐུ་ཞབས་ཉུང་རུ་འགྲོ་ཡ་དེ་བོད་ནས་ཡར་ཡོང་མཁན་ཡོད་མ་རེད། ཨ་ནི་བཙན་བྱོལ་ལ་མི་མང་པོ་སྐྱེ་གི་ཡོད་མ་རེད། འོ་དེ་འདྲས་ཀྱི་གནད་འགག་རེད་གསུང་གི་འདུག་ཨ། དེ་གནད་འགག་རྩ་བ་ཉིད་ནས་མ་རེད། ང་སྤྱི་ཚོགས་ཅིག་ནང་ལ་ད་གོ་བ་བློ་བཟང་དཔལ་ལྡན་ལགས་ཁོ་རང་འདྲ་ཅིག་ཆ་མཚོན་པ་ཡིན་ན་མར་སླེབས་སོང་ན་དགོན་པའི་ནང་ལོགས་ལ་འཛུལ། དགོན་པའི་གི་ཞལ་ལག་དེ་ནི་རྒྱགས་ཚད་ཅིག་མཆོད་ཡ་ཡོད་རེད་བ། དུས་གསུམ་དེ། རྒྱགས་ཚད་ཅིག་དགོན་པའི་ནང་ལ་མཆོད་ཡ་ཡོད་རེད་བ། ཨ་ནི་ཡར་ཡོང་གྲོས་ཚོགས་འདི་ལ་ཡ་ཨ་ནི་རྦད་ཁོ་རང་། ད་གྲོས་ཚོགས་འདི་ཁོ་རང་གི་ད་རྦད་དེ་ཆ་ཤས་ལེན་ས་གི་ད་སྡིངས་ཆ་ཡོད་ན་མེད་ན་དེ་དེ་ཆགས་ཀྱི་འདུག་བ། ཁོ་རང་གི་ཅིག་ག་རེ་ཟེར་དགོས་རེད། ད་ཁོ་རང་གི་རྦད་དེ་དཔའ་བློ་ཁོག་ངོམ་ས་ཡོད་ན་མེད་ན་འདྲ་དེ་ད་ལྟའི་གི་གྲོས་ཚོགས་དེ་ཆགས་ཀྱི་འདུག་བ། ཁོ་རང་ཕར་མི་སྐྱ་སྐྱ་བོ་མཉམ་དུ་ལ་ཡ་ཕར་ཕེབས་བྱས་ག་ཚོད་ཚོད་ཅིག་མི་སྐྱ་སྐྱ་བོ་ཡིན་གཅིག་མིན་གཅིག་གི་སློབ་གྲྭ་གཅིག་པོ་གཅིག་ལ་ཕྱིན་པ་ཡིན་ན་ཡོན་ཏན་ལེན་ཡ་ཡོད་པ་བྱས། ལེགས་ཆ་ལེན་ཡ་ཡོད་པ་བྱས། དེ་མིན་ཨ་ནི་ལེགས་ཆ་ལེན་ཡ་མེད་པ་མ་རེད་ད། མང་ཚོགས་ནང་ལ་ཡ་ཕར་ཕེབས་བྱས་མང་ཚོགས་ནང་ལ། མི་སྐྱ་སྐྱ་བོ་དེ་ཚོ་གི་དགོངས་ཚུལ་ག་རེ་ཕེབས་ཀྱི་འདུག་དགུང་ལོ་བགྲེས་པ་གི་དགོངས་ཚུལ་ག་རེ་ཕེབས་ཀྱི་འདུག་དར་མ་གི་དགོངས་ཚུལ་ག་རེ་ཕེབས་ཀྱི་འདུག་མི་རབས་གསར་པའི་གི་དགོངས་ཚུལ་ག་རེ་ཕེབས་ཀྱི་འདུག་ད་རྣམ་པ་ཚོ་གཟིགས་གནང་དང་སྤྱི་ཚོགས་དེ་ནང་ལ་ཡ། དགེ་འདུན་པ་ཚོ་ལ་ལྟ་སྟངས་ག་འདྲ་ཞིག་ལྟ་གི་འདུག་མི་སྐྱ་གི། གཞོན་སྐྱེས་ནང་ལ་ལྟ་སྟངས་ག་འདྲ་ཞིག་ལྟ་གི་འདུག་བས། རྒན་པ་ནང་ལ་ལྟ་སྟངས་ག་འདྲ་ཞིག་ལྟ་གི་འདུག་བས། ཧང་། རྦད་དེ། སངས་རྒྱས་ན་བཟའ་ཧ་ལམ་ཧ་ལམ་ད་རྦད་དེ་ཅིག་ག་རེ་ཟེར་དགོས་རེད། ད་མི་ཅིག་ད་ལྟ་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ང་ཚོ་རྒྱལ་བ་རིན་པོ་ཆེ་དང་བླ་ཆེན་བསྟན་བདག་རྣམ་པ་ཚོ་གི་བཀའ་དྲིན་གྱིས་ད་ད་ལྟ་གདན་ས་ཁག་དང་དུ་བ་ལ་མི་སྐྱ་དེ་ཚོ་འགྲོ་དགོས་རེད་མ་གཞི། མི་སྐྱ་དེ་ཚོ་སངས་རྒྱས་ན་བཟའ་ཆོས་སྐྱོང་དེ་ཚོ་མཐོང་བ་དང་རྣམ་རྟོག་ཟ་དགོས་ཡ་གི་གནས་སྟངས་ཅིག་ད་ལྟའི་སྤྱི་ཚོགས་ནང་ལ་ཡ་ཆགས་བསྡད་འདུག་བ། དེ་ག་ནས་ཆགས་རེད་བས། རྒྱུ་དང་རྐྱེན་དེ་ག་འདྲས་ཆགས་རེད་བས། ངས་ལྟ་ན་ནི་གྲོས་ཚོགས་དེ། གྲོས་ཚོགས་དེ་ཆོས་བརྒྱུད་ཁག་སྤྱི་འཐུས་11་འདུག་བ། དེ་ཚོ་གི་མིག་དཔེ་སྡུག་ཅག་ཞེ་པོ་ཅིག་དངོས་གནས་དྲང་གནས་ཀྱི་བོད་བསྟན་པ་ཆབ་སྲིད་དང་ནང་པའི་ཆོས་དང་རིག་གཞུང་དེ་ཚོ་ད་ཉམས་པ་སླར་གསོ་དང་། མ་ཉམས་གོང་འཕེལ་ད་ཕར་གཡུག་བཞག་ཤོག་ཁོ་ཚོ་གི་རྦད་དེ་ཅིག་དེ་གི་རྦད་དེ་ག་རེ་ཟེར་དགོས་རེད། མི་སྐྱ་གི་ཕ་གི་ལ་ཡ་རྦད་ཅིག་ག་རེ་ཟེར་དགོས་རེད། ད་སྐྱབས་བཅོལ་ས་ཡོད་ན་མེད་ན་དེ། ད་སངས་རྒྱས་བསྟན་པ་དེ་རེད། རེད་བ། སངས་རྒྱས་བསྟན་པ་དེ་ལ་ཡ། སོ་སོ་ཤི་བ་ཡིན་ནའི་ད་སྐྱབས་བཅོལ་ས་དེ་སངས་རྒྱས་བསྟན་པ་ལ་མ་གཞི་སྐྱབས་བཅོལ་ས་མེད་བ། ད་ལྟ་ཚེ་འདི་ལ་བསྡད་ཤུལ་རིང་གང་ཡང་། སོ་སོ་སྐྱིད་པོ་ཡོང་དང་མ་ཡོང་ཟེར་སོ་སོ་རང་རང་སོ་སོ་གི་ཨ་ནི་བསོད་ནམས་བསགས་བྱས་བྱས། བསོད་ནམས་བསགས་ནི་ཚེ་ད་རེས་ཚེ་མཇུག་སྐྱིད་པོ་ཡོང་ཡས་དང་། ཚེ་ཕྱི་མ་ཤི་སོང་ནས་པས་ད་འཁྱེར་རྒྱུ་ཡོད་པ་དེ་འདི་རེད་བ་ད། ང་ཚོ་གི་བཟང་པོ་བྱེད། ཡག་པོ་བྱེད། ཡ་ལྷ་ལ་ཡ་ཨ་ནི་སྦྱིན་པ་ཟེར། མ་ངན་སློང་སྦྱིན་པ་དང་། ཡ་ལྷ་ལ་དཀོན་མཆོག་ལ་ཡ་མཆོད་པ་ཕུལ། གསོལ་བ་སྨོན་ལམ་བཏབ། འཛམ་བུ་གླིང་འདི་ནང་ལ་ཡ་ནད་དང་མུ་གེ་དམག་འཁྲུག་ནད་ཡམས་མ་ཡོང་བ་ཤོག་ཟེར་བྱས། ང་ཚོས་ག་དུས་ཡིན་ནའི་དཀོན་མཆོག་ལ་ཡ་སྨོན་ལམ་བརྒྱབ། དཀོན་མཆོག་ལ་ཡ་སྐྱབས་བཅོལ། འདི་རེད་བ། འཇིག་རྟེན་ཁྱིམ་པ་མི་ནག་པ་ཚོ་ཡིན་ནའི་འདི་བྱེད་དགོས་ར། བྱེད་སྟངས་འདི་བྱེད་དགོས་ར། ད་ད་ལྟ་གྲོས་ཚོགས་ནང་ལ་ཡ་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གནང་སྟངས་དེ་ལ་གཅིག་གཟིགས་དང་། ཧ་ལམ་མ་སོང་ན་དངོས་གནས་དྲང་གནས་ཅིག་ཨམ་པ་བུ་ལ་གྲི་འཁྱེར་ནས་ཡོང་མེད་འགྲོ་བསམ་བསམ། རྒྱལ་པོ་ལ་ཡ་མེ་མདའ་འདྲ་ཅིག་འཁྱེར་ནས་ཡོང་མེད་ན་བསམ་བསམ། ཡང་ན་ཊེ་བལ་སྒང་ཐོག་པ་ལ་དངོས་གནས་ཐོ་བ་འདྲ་བོ་ཅིག་གཞུས་ཆོག་ཆོག་བྱས་ནས་འཁྱེར་མེད་ན། འཁྱེར་ཡས་མེད་ན་བསམ་བསམ། འོ་དེ་འདྲས་ཀྱི་དངོས་གནས་མང་ཚོགས་ནང་ལ་ཡ་མི་སྐྱ་སྐྱ་བོ་ནང་ལ་དེ་འདྲས་ཀྱི་ཚོར་བ་སླེབས་ཡས་ཅིག་ གནས་སྟངས་ཅིག་ཁོང་ཚོས་ཀྱི་མིག་དཔེ་སྡུག་ཅག་ཞེ་པོ་ཅིག་ད་ལྟ་གྲོས་ཚོགས་ནང་ལ་ཡ། ཆོས་བརྒྱུད་ཁག་གི་སྤྱི་འཐུས་གཙོས་པའི་ད་ལྟ་དེ་འགྱུར་ཆེན་དཀོན་མཆོག་ཟེར་མཁན་འདྲ་བོ། དཀོན་མཆོག་ཡམ་པའི་ཟེར་མཁན་འདྲ་བོ། གསེར་རྟ་ཚུལ་ཁྲིམས་ཟེར་མཁན་འདྲ་བོ། མི་འདི་ཚོའི་གྲངས་ཆགས་བསྡད་འདུག་བ། དངོས་གནས་དྲང་གནས། དངོས་གནས་དྲང་གནས་ངའི་ད་ལྟ་གི་མིང་བཏོན་ཀྱོག་གི་མི་འདི་གས། ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་དང་ད་ལྟ་གསེར་རྟ་ཚུལ་ཁྲིམས་དཀོན་མཆོག་ཡམ་པའི་ཟེར་མཁན་དེ་ཚོ། ད་འགྱུར་ཆེན་དཀོན་མཆོག་ཟེར་མཁན་དེ་ད་རྒྱ་གར་ནང་སྐྱེས་ཀྱོག་ཅིག་རེད་བ། ད་ལྟ་གསེར་རྟ་ཚུལ་ཁྲིམས་ཟེར་མཁན་འདྲ་བོ་དཀོན་མཆོག་ཡམ་པའི་ཟེར་མཁན་དེ་ཚོ་བོད་ནས་ཡར་ཡོང་ཀྱོག་རེད་བ། ད་ད་ལྟ་ཆོས་བརྒྱུད་ཁག་གི་ད་ལྟ་གྲོས་ཚོགས་ནང་ལ་ཡ་དམག་མི་ཐོན་བསྡད་མཁན། དམག་མི་ཐོན་བསྡད་མཁན་དེ་ཚོ་ཚང་མ་བོད་ནས་ཡར་སླེབས་ཀྱོག་རེད་བ། ད་དེ་ཚོ་གི་འདས་པའི་ལོ་རྒྱུས་ཅིག་འཚོལ་ག་འགྲོ་ན་རྒྱ་མི་ལ་ག་ཚོད་ཚོད་ཅིག་ཁ་གཏད་བཅག་ཐུབ་ཡོད་རེད་བས་ད། རྒྱ་མི་ལ་ག་ཚོད་ཁ་གཏད་བཅག་ཐུབ་ཡོད་རེད་བས་ད། ང་ཚོ་རང་བཞིན་གྱི་དྲི་བ་ཅིག་སླེབས་ཀྱི་འདུག་བ། ཁྱེད་རང་ཚོ་གི་ད་སྐུ་ངོ་སྤེན་པ་ཚེ་རིང་ལགས་ད་ལྟའི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་རྦད་དེ་ཅིག་དགྲ་ཤ་ལེན་ཡས་ཐབས་ཤེས་ཟེར་ནས་མི་འདུག་གཏིང་ནས་ཟེར་ནས་མི་འདུག་དེ་འདྲས་ཅིག་ལ་གཞི་བཞག་པའི་ཐོག་ནས་ཁྱེད་རང་ཚོ་གི་ད་ལྟའི་གི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡ་རྩོད་པ་རྒྱག་གི་འདུག་བ། ང་རང་ང་གང་ཟག་སྒེར་གྱི་བསམ་བློ་བཏང་བ་ཡིན་ན། ངས་སྐུ་ངོ་སྤེན་པ་ཚེ་རིང་ལགས་གང་ཟག་སྒེར་ཁོ་རང་ལ་གནོད་ཡ་རྩ་བ་ཉིད་ནས་ཡོད་མ་རེད་བསམ་གི་འདུག་རེད་བ། ད་ང་ཚོ་གི་གྱོང་གུན་དེ་སུ་ལ་རག་གི་འདུག་བོད་སྤྱི་པའི་གི་རྩ་དོན་ཅིག་ལ་ཡ་གྱོང་རག་གི་འདུག་བ། དྲང་པོ་ཞུས་པ་ཡིན་ན། བོད་སྤྱི་པའི་གི་རྩ་དོན་ཅིག་ལ་ཡ་གྱོང་རག་གི་འདུག་དང་མི་འདུག་ང་རང་ཚོ་མི་མང་གི་མང་ཚོགས་ཀྱི་དགོངས་པ་ཅིག་བཞེས་གནང་དང་། ད་དེ་རིང་ཡང་བསྐྱར་གྲོས་ཚོགས་དེ་འགྲོ་མ་ཐུབ་པའི་གནས་སྟངས་ཆགས་སོང་བ། ད་ལྟ་འཛིན་སྐྱོང་བཀའ་ཤག་གིས་ད་ལྟ་གྲོས་འཆར་ཅིག་བསྣམས་ཡོང་རེད། སྒྲིག་གཞི་བསྐྱར་བཅོས་ཀྱི་ཐོག་ལ་ཡ། གྲོས་འཆར་ཅིག་བསྣམས་ཕེབས་སོང་རེད་བ། གྲོས་འཆར་ཅིག་བསྣམས་ཕེབས་དུས་ཙམ་པ། ད་དགག་པ་སུས་བརྒྱབ་སོང་། གསེར་རྟ་ཚུལ་ཁྲིམས་གཙོས་པའི་ད་ནམ་རྒྱུན་དུ་དུས་རྒྱུན་དུ་གྲོས་ཚོགས་ནང་ལ་ཡ་ཨ་ནི་རྦད་དེ་བཀྲ་མ་ཤིས་པའི་རྐྱང་རྐྱང་བཤད་བསྡད་མཁན་མི་འདི་གས་ཀྱིས་ཨ་ནི་དགག་པ་བརྒྱབ་བྱས་ཡང་ཡང་གྲོས་ཚོགས་ཏག་ཏག་ཅིག་འགྲོ་མ་ཐུབ་པའི་གནས་སྟངས་ཆགས་སོང་བ། ད་ང་འདྲ་ཅིག་བསམ་བློ་བཏང་བ་ཡིན་ན། ད་ད་ལྟ་འགྱུར་ཆེན་དཀོན་མཆོག་དང་གསེར་རྟ་ཚུལ་ཁྲིམས་དང་། གོ་བ་བློ་བཟང་དཔལ་ལྡན་དང་། ཐེམ་པ་ཡམ་པེ་དང་དཀོན་མཆོག་ཡམ་པེ་དང་དེ་ཚོའི་གྲངས་ཀྱི། ད་ད་ལྟ་གོ་བ་བློ་བཟང་དཔལ་ལྡན་གྱིས་ད་དཔེ་དེ་ཐ་སྙད་ག་འདྲས་ད་ཁྲིམས་དཔོན་གསུམ་དེ་ལ་ཡ་ཐ་སྙད་ཁོ་རང་བེད་སྤྱོད་ག་འདྲས་ངན་པ་ཞིག་བཏང་གི་མི་འདུག་ངན་པའི་རྒྱབ་ལངས། ཨ་ནི་དཔུང་སྒྲིལ། ཨ་ནི་རྦད་དེ་ཇག་པ། དེ་འདྲས་རེད། བཙན་འཛུལ་བྱས་ནས་ཡོང་བ་རེད། ད་ཁྲིམས་དཔོན་གསུམ་དེ། བཙན་འཛུལ་བྱས་ནས་ཡོང་བ་རེད་ཟེར། འགྱུར་ཆེན་དཀོན་མཆོག་དང་གསེར་རྟ་ཚུལ་ཁྲིམས། གོ་བ་བློ་བཟང་དཔལ་ལྡན། ཨ་འབྲུག་ཚེ་བརྟན། སྨོན་ལམ་མཐར་ཕྱིན། བསྟན་པ་ཡམ་པེ། འོ་ད་དེ་ཚོའི་གྲངས་ཀྱིས་འདི་བཤད་ཀྱི་ཡོད་རེད་བ། ཁྲིམས་དཔོན་གསུམ་འདི་བཙན་འཛུལ་བྱས་ནས་ཡིག་ཆ་ཨང་39་འདི་ཁྲིམས་དཔོན་གསུམ་དེ་བཙན་འཛུལ་བྱས་ནས་ངན་པའི་རྒྱབ་ལངས་དང་ཟེར་བའི་ཐ་སྙད་རང་དང་ཚོར་པོ་ཞེ་པོ་ཅིག་སྡུག་ཅག་ཞེ་པོ་ཅིག་བེད་སྤྱོད་བཏང་གི་འདུག་བ། ད་ལྟ་སངས་རྒྱས་ན་བཟའ་མཆོད་མཁན་ཅིག་ཨ་ཙི་ཆག་སྒོ་མེད་ཤི། གདན་ས་ལ་བཞུགས་བྱས་དངོས་གནས་དྲང་གནས་ཀྱི་ཅིག་དགོན་པའི་ནང་ལ་ཡ་བསྐོར་ཏེ་ཆོས་ཆོས་ཆོས་ད་ཐ་མ་དེ་ལ་ཡ་དངོས་གནས་ངེད་ཀྱི་སྐོར་གྱི་ཚིག་གི་མེད་ན་བསམ་བསམ་འདྲ་བོ་ཅིག་ངས་ནི་ཆོས་བརྒྱུད་ཁག་གི་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་དེ་འདྲ་ཅིག་ཚོར་བ་སླེབས་ཡོང་གི་འདུག་རེད་བ། ཡིན་ནའི་ངས་སངས་རྒྱས་ཀྱི་ན་བཟའ་དེ་ལ་གུས་བརྩི་ཡོད་ད། སངས་རྒྱས་ཀྱི་ན་བཟའ་དེ་ལ་ང་100%ཐམ་པ་གུས་བརྩི་ཡོད་རེད་བ། ད་གང་ཟག་དེ་ཚོ་གི་གནང་སྟངས་དེ་ལ་ཅིག་ལྟ་ཡོང་ན་ཨ་ཙི་སྙིང་རྗེ་ཨ་བསམ་བསམ་འདྲ་བོ་ཅིག་ད་གང་བྱེད་གང་ཡིན་རུང་མིན་རུང་། ཡིག་ཆ་ཨང་39ཁྲིམས་དཔོན་གསུམ་དེ་བཙན་འཛུལ་ཆགས་ཡོད་ན། འོ་ད་གང་བྱེད་ད་ལྟའི་གི་གྲོས་ཚོགས་ནང་ལ་བཞུགས་མཁན་གྱི་སྤྱི་འཐུས་དེ་ཚོ་ཚང་མ་བཙན་འཛུལ་ལ་ངོས་འཛིན་ཞུ་དགོས་ད། ཚང་མ་བཙན་འཛུལ་རེད་ཤག་ད་ཁྱེད་རང་ཚོ་ཚང་མ། ཁྲིམས་དཔོན་གསུམ་དེ་བཙན་འཛུལ་ཡིན་པ་ཡིན་ན། འགྱུར་ཆེན་དཀོན་མཆོག་ཁྱེད་རང་ཡང་བཙན་འཛུལ་བྱས་ནས་ད་ལྟ་གྲོས་ཚོགས་དེ་ནང་ལ་བསྡད་ཤག་རེད་བ། གསེར་རྟ་ཚུལ་ཁྲིམས་ཁྱེད་རང་ཡིན་ནའི་བཙན་འཛུལ་བྱས་ནས་དེའི་ནང་ལ་ཡ་བསྡད་ཤག་གོ་བ་བློ་བཟང་དཔལ་ལྡན་ཁྱེད་རང་ཡིན་ནའི་ད་ལྟ་དེའི་ནང་ལ་བཙན་འཛུལ་བྱས་ནས་བསྡད་ཤག་གྲོས་ཚོགས་ནང་ལ། བསྟན་པ་ཡར་འཕེལ་ཁྱེད་རང་ཡང་བསྡད་ཤག་སྨོན་ལམ་མཐར་ཕྱིན་ཁྱེད་རང་ཡང་བསྡད་ཤག་དཀོན་མཆོག་ཡར་འཕེལ་ཁྱེད་རང་ཡང་བསྡད་ཤག་ཀ་བྲག་བསོད་ནམས་ཁྱེད་རང་ཡང་བསྡད་ཤག་ཁྱེད་རང་ཚོ་ད་ལྟ་དེ་ཁྲིམས་འཆར་ལ་ཡ་འཛིན་བཀའ་ཤག་ཁྲིམས་འཆར་ལ་ཡ་དགག་པ་རྒྱག་ནས་རྒྱག་བསྡད་མཁན་གྲངས་ཅིག་འདུག་བ། ཁྱེད་ཚོ་ཚང་མ་ཁྲིམས་འགལ་བྱས་ནས་བསྡད་ཤག་ད་ད་ལྟ་གྲོས་ཚོགས་དེ་ནང་ལ་ཡ། ཡིག་ཆ་ཨང་39ད། ཁྲིམས་དཔོན་གསུམ་ཡིག་ཆ་ཨང་30བཙན་འཛུལ་བྱས་ནས་ཁྱེད་རང་ཚོ་ཡང་བཙན་འཛུལ་རེད་ཤག་ད། ཁྱེད་རང་ཚོ་བཙན་འཛུལ་བྱས་ནས་ག་རེ་བྱས་ནས་བསྡད་ཡིན་པས། ཁ་སང་ཁྱེད་རང་ཚོ་རྙོག་དྲ་དེ་བསླངས་བྱས་ད་ད་ལྟའི་ཆ་ལ་བཀའ་བློན་དེ་གས་བདམས་མ་འདུག་གནས་སྟངས་གཅིག་ཆགས་བསྡད་ཡོད་རེད། ཁྱེད་ཚོ་དེ་གས་རེད་བ། རྙོག་དྲ་བཟོ་མཁན་གང་ག་འོ། ཁྱེད་རང་ཚོ་ལ་ཡ་ད་ལྟ་སྐྱིད་པོ་རྒྱག་པ་བྱས་ནི་གནམ་གྲུའི་ནང་ལ་སྐྱིད་ཤང་བྱས་ནི་འགྲོ་ཡ་ཡོད་སྐྱོ་དེ་སུས་ཀྱི་ཚ་ནས་ཡོང་གི་རེད། སྤྱི་སྤྱོད་རླངས་འཁོར་ནང་ལ་ཡ་སྐྱིད་ཤང་བྱས་ནི་འགྲོ་ཡ་ཡོད་སྐྱོ། མགྲོན་ཁང་ནང་ལ་ཡ་སྐྱིད་ཤང་བྱས་ནི་བཞུགས་ཡ་ཡོད་སྐྱོ། ཟ་ཁང་མགྲོན་ཁང་རྫིག་རི་རྫིག་ཚད་ལ་སྐྱིད་ཤང་བྱས་ནི་ཕེབས་ཡ་ཡོད་སྐྱོ་དེ་སུའི་བཀའ་དྲིན་རེད་བས། གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེ། ཨ་ནི་མི་མང་གིས་དངོས་གནས་དཔྱ་ཁྲལ་ལྗང་ཁུ་ཕུལ་མཁན་དེ་ཚོ་གི་ཁྲག་གསོག་རྣག་གསོག་བྱས་བྱས་དཔྱ་ཁྲལ་ལྗང་ཁུ་ཕུལ་གི་ཡོད་རེད་ད། འདི་རྒྱལ་བ་རིན་པོ་ཆེའི་སྒྲིག་འཛུགས་དེ་ལ་ཡ་100%ཐམ་པ་མང་ཚོགས་ཀྱིས་རྒྱབ་སྐྱོར་བྱས་བྱས་འདི་གི་ཕུལ་བཞག་ཀྱོག་གི་དཔྱ་དངུལ་དེ་ཁྱེད་རང་ཚོ་གི་བག་མེད་ལོངས་སྤྱོད་རྐྱང་རྐྱང་བཏང་ནས་བས་ཆུད་ཟོས་རྐྱང་རྐྱང་བཏང་ནས་ཁྱེད་རང་ཚོ་དྲངས་ཏེ་འགྲོ་གི་འདུག་རེད་བ། ཡིན་ནའི་མི་གི་དྲང་པོ་མ་བྱས་ན་ལྷ་བླ་མ་དཀོན་མཆོག་གི་དྲང་པོ་བྱེད་ཀྱི་རེད་ད། ཉི་མ་གཅིག་ཉི་མ་གཅིག་ཁྱེད་རང་ཚོ་དངོས་གནས་ཁྱེད་རང་ཚོ་དྲངས་ཏེ་ཤི་དུས་ཙམ་པ་དངོས་གནས་ངས་ལྟ་ན་ཁ་ནས་ཁྲག་སྐྱུག་ནས་ཤི་ཡས་ཉེན་ཁ་ཅིག་ཡོད་རེད་བསམ་པ་རེ་ཅིག་ངས་སྐབས་རེ་དྲན་གྱི་འདུག་ད་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་འདུག་དངོས་གནས་དྲང་གནས། དེ་འདྲའི་མ་གནང་དུས་དང་རྟག་ཏུ། ཁ་སང་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་དབུ་སྐོར་ཞུས་ནས་ཁྱེད་རང་ཚོ་གྲོས་ཚོགས་དེ་ནང་ལ་སླེབས་ཡིན་པ། སངས་རྒྱས་བཞུགས་ས་ལ་བཞུགས་མ་བཅུག་བྱས་དངོས་གནས་དབུ་སྐོར་ཞུས་བྱས་བྱས་ཁྱེད་རང་ཚོ་གྲོས་ཚོགས་དེ་ནང་ལ་ཡ་སླེབས་ཡིན་པ། ཁྱེད་རང་ཚོ་ལ་ཡ་རྐུབ་བཀྱག་དགོས་ཀྱི་ཡོད་པ། མིང་དགོས་ཀྱི་ཡོད་པ། ཆེ་མཐོང་དགོས་ཀྱི་ཡོད་པ། སོ་སོ་སྒེར་ལ་རྐུབ་བཀྱག་དགོས་ཀྱི་འདུག་བ། ཆེ་མཐོང་དགོས་ཀྱི་འདུག་བ། མིང་དགོས་ཀྱི་འདུག་བ། འོ་དེ་འདྲའི་ཅིག་ལ་བསམ་བློ་བཏང་བྱས་ཁྱེད་ཚོ་དེ་རྐུབ་བཀྱག་དེ་སྒང་ལ་སླེབས་ཡིན་པ། དེ་ཞབས་བཀྱག་དེ་རྩ་ཆེན་པོ་རེད་ད། ཁྱེད་ཚོ་དེ་བ་ལ་གཅིག་གི་རྐུབ་ལ་གཅིག་དཔུང་སྒྲིག་ཐོན་ས་དང་འདི། འདི་སྤྱི་པའི་རྐུབ་བཀྱག་རེད་མེད་དོ། ཁྱེད་ཚོ་ཆོས་བརྒྱུད་ཁག་གི་སྤྱི་འཐུས་ཁྱེད་རང་ཚོ་གཙོས་པའི་ད་ལྟ་དེ་ངའི་མིང་སྟོན་ཀྱོག་ཁག་ཅིག་འདུག་བ། ཁྱེད་ཚོ་གི་དེ་རྩོད་པ་རྒྱག་ས་མ་རེད་ད། དམག་རྒྱག་ས་མ་རེད་ད། ཁྱེད་རང་ཚོ་ལ་དེ་འདྲས་ཀྱི་འཇོན་ཐང་དང་སློབ་སྦྱོང་དང་ཤེས་ཡོན་དེ་འདྲས་ཆུ་ཚད་ཚང་མ་འདང་ང་ཡོད་ན། ཡིན་གཅིག་མིན་གཅིག་གྲོས་ཚོགས་འདི་ནང་ལ་ཡ་ཨ་ནི་ཁྱེད་རང་ཚོ་སྡིགས་ར་སྐུལ་ར་བྱེད་དགོས་ཀྱི་མི་འདུག་ཨ། ཕར་ཤར་རྒྱག་ཕར་རྒྱུག་ཕར་རྒྱ་མི་རྩ་ལ་ཕར་ཕྱིན་རེད་བ། ཕ་གི་རྒྱ་མི་ལ་འཐབ་རྩོད་བྱེད་ཤོག་རྒྱ་མི་ལ་འཛིང་ག་ཕེབས་ཤོག་ཁྱེད་ཚོ་དངོས་གནས་དྲང་གནས་ཀྱི་དེ་འདྲས་ཀྱི་དཔའ་བློ་འཇོན་པོ་ཡོད་ན། འཇོན་ཐང་ཡོད་ན། ཡོན་ཏན་ཡོད་ན། ནུས་པ་ཡོད་ན། ཡིན་གཅིག་མིན་གཅིག་གི་འདི་བཞུགས་སྒར་རྡ་རམ་ས་ལ་ཡར་ཡོང་བྱས། ང་ཚོའི་རྒྱལ་བ་རིན་པོ་ཆེ་བཙུགས་བཞག་པའི་སྒྲིག་འཛུགས་ང་ཚོའི་མི་མང་གི་ཨ་ནི་ཞབས་བཀྱག་གལ་ཆེན་པོ་དེ་ནང་ལ་ཁྱེད་ཚོ་འདི་རྩོད་པ་རྒྱག་ས་མ་རེད། འདི་དཔུང་སྒྲིག་ས་མ་རེད། ད་ཁྱེད་རང་ཚོ་ཕར་ཆོས་བརྒྱུད་ཁག་སྤྱི་འཐུས་དེ་ཚོ་ཕར་ཚུར་ཕྱོགས་སྐྱོད་འགྲོ་དུས་ཙམ་པ་ག་ཚོད་ཚོད་གོ་ཆོད་ཀྱི་ཡོད། འོ་ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་གར་ནང་ལོགས་ཏུ་ཕྱི་རྒྱལ་གྱི་དཔོན་རིགས་དེ་ཚོ་ཐུག་ག་འགྲོ་དུས་ཙམ་པ་ག་ཚོད་ཚོད་ཅིག་གོ་ཆོད་ཀྱི་ཡོད། ཁྱེད་རང་ཚོས་དྲངས་ཏེ་ཆོས་བརྒྱུད་ཁག་སྤྱི་འཐུས་དེ། འོ་ཡ། ག་ཚོད་ཚོད་ཅིག་གོ་ཆོད་ཀྱི་ཡོད། ཡིན་གཅིག་མིན་གཅིག་གི་ཁྱེད་རང་ཚོ་ད་ལོ་གསལ་པོ་ཆགས་སོང་ཨ། ད་ལོ་ཚོགས་གཞོན་སྐུ་སྐྱེས་མ་སྒྲོལ་མ་ཚེ་རིང་ལགས་མེད་ན། གོ་ཆོད་ཀྱི་མེད་བ་ཁྱེད་ཚོ། རྒྱ་གར་གྱི་དཔོན་རིགས་ཅིག་ཐུག་ག་འགྲོ་ནས་པས་ཁྱེད་ཚོ་གོ་ཆོད་ཀྱི་མེད་བ། ཕྱི་རྒྱལ་ཡུལ་གྲུ་ཁག་ཅིག་ལ་ཡ་ཨ་ནི་དཔོན་རིགས་ཅིག་ཕྱི་རྒྱལ་གྱི་དཔོན་རིགས་ཅིག་མཇལ་འཕྲད་ལ་ཕྱིན་པ་ཡིན་ན་ཡང་ཁྱེད་རང་ཚོ་གོ་ཆོད་ཀྱི་མེད་བ། སྤྱིར་བཏང་བྱས་ན་དགོན་པའི་ནང་ལ་དེ་རིང་ཁ་སང་ཡོད་རེད། ཨིན་ཇི་ཡོད་རེད། ཨིན་ཇི་སྦྱང་ས། གོ་ཆོད་ཀྱི་མེད་བ། ཉི་མ་གང་སྐྱོད་ཀྱི་དགོན་པའི་ནང་ལ་ཡ་ལྟོ་དུས་གསུམ་ནི་དེ་ནི་ར།